༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འབྱུང་འགྱུར་འཐུང་ཆུ་དཀོན་པོ་ཆགས་རྒྱུ་ཡིན་པས། ང་ཚོ་ལ་གཙང་པོ་ཆེ་ཁག་སྲུང་སྐྱོབ་ཀྱི་འགན་འཁྲི་ཡོད་པ་རེད་ཅེས་རྡ་རམ་ས་ལའི་ཁོར་ཡུག་ཚོགས་ཆེན་གྱི་ཚོགས་བཅར་བ་ཚོར་བཀའ་སློབ་གནང་འདུག། རྒྱ་ནག་གཞུང་གིས་ཀོང་པོ་ཁུལ་དུ་གྲོང་ཚོ་ཁག་གི་ལས་བྱེད་དང་ཏང་ཡོན་ཚོར་རྒྱ་ཡིག་དང་རྒྱ་སྐད་ལ་གཙོ་འདོན་དགོས་པའི་ཚོགས་འདུ་ཚོགས་ཡོད་འདུག། རྡ་རམ་ས་ལར་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དུ་ཚོར་སྣང་སྐྱེན་པའི་བོད་ཀྱི་ཁོར་ཡུག་ལ་གཏོར་བཤིག་གཏོང་མཁན་རྒྱ་ནག་གཞུང་གིས་མཚོན་པའི་གཞུང་དང་། བཟོ་ཚོང་ཁང་སོགས་ཀྱི་ཐོན་རྫས་བཀག་སྡོམ་བྱ་དགོས་པའི་སྐོར་ལ་དྭགས་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་འབོད་སྐུལ་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་2པའི་ཚེས་22དང་། ཕྱི་ལོ་2022ཕྱི་ཟླ་4པའི་ཚེས་23གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཁོར་ཡུག་ཚོགས་འདུའི་ཐོག་མཉམ་ཞུགས་གནང་མཁན་ཚོར་མཇལ་ཁ་བསྩལ་གནང་མཛད་པ་དང་། སྐབས་དེར་ལ་དྭགས་ནས་ཕེབས་པའི་ཁོར་ཡུག་ལས་འགུལ་བ་གྲགས་ཅན་བསོད་ནམས་དབང་ཕྱུག་ལགས་ཀྱིས་ལ་དྭགས་ནས་བསྣམས་ཕེབས་པའི་འཁྱག་པ་སྤྱན་འབུལ་ཞུས་ཏེ། གོ་ལའི་ཚ་དྲོད་ཀྱི་ཤུགས་རྐྱེན་འདི་འཛམ་གླིང་གོ་ལ་སྔོན་པོ་འདིའི་ཐོག་ཇི་ལྟར་ཡོང་བཞིན་ཡོད་མེད་མཚོན་པར་གནང་ཡོད་པ་རེད། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། ཡུ་རེག་ཉམས་ཞིབ་ལྟེ་གནས་ཁང་བཅས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་22ཉིན་གོ་ལའི་ཉིན་མོ་ཡིན་པ་དང་སྟབས་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཁོར་ཡུག་ཚོགས་འདུའི་ཐོག་མཉམ་ཞུགས་གནང་མཁན་ཚོགས་བཅར་བ་ཡོངས་ལ་མཇལ་ཁ་གནང་ཞིང་། སྐབས་དེར་རྒྱ་གར་ལ་དྭགས་ནས་ཚན་རིག་པ་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་ཧི་མ་ལ་ཡའི་འཁྱག་པ་དུམ་བུ་ཞིག་བསྣམས་ཕེབས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུས་ཡོད་པ་མ་ཟད། འདི་ནི་འཁྱག་པ་དུམ་བུ་ཙམ་མིན་པར། རི་མགོར་གནས་པའི་མི་མང་ཚོས་འཛམ་གླིང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་བརྡ་ལན་ཞིག་ཀྱང་མཚོན་ཐུབ་པ་གསུངས་ཤིང་། ཁོང་གིས་ལ་དྭགས་མཁར་གདོང་ལ་ནས་བསྣམས་ཕེབས་པའི་འཁྱགས་རོམ་གྱི་ཆ་ཤས་དེ་གཞོན་སྐྱེས་25ཡིས་རྐང་འཁོར་བཞོན་ནས་བསྣམས་ཕེབས་རྗེས། དེ་ནས་ཁོར་ཡུག་ལ་དོ་ཕོག་མ་འགྲོ་བའི་ཆེད་རྒྱ་གར་གྱི་མངའ་སྡེ་ཇམ་མུ་ནས་གློག་གི་རླངས་འཁོར་བརྒྱུད་ནས་བཞུགས་སྒར་དུ་བསྣམས་ཕེབས་པ་ཞིག་ཡིན་འདུག། ད་རེས་བཞུགས་སྒར་རྡ་རམ་ས་ལར་གོང་ཞུས་ཚོགས་པ་བཞིའི་ཐུན་མོང་ནས་གོ་སྒྲིག་གནང་བའི་Dialogue for Our Future, A Call to Climate Action། ང་ཚོའི་འབྱུང་འགྱུར་གྱི་ཆེད་གྲོས་མོལ་དང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་འབོད་སྐུལ་ཞེས་པའི་བརྗོད་གཞིའི་འོག་རྒྱལ་ཁབ་ཕྱི་ནང་གི་ཁོར་ཡུག་ཐོག་མཁས་པ་དང་ཉམས་ཞིབ་པ། ལས་འགུལ་བ་སོགས་ལྷན་ཞུགས་ཀྱིས་ཁོར་ཡུག་གི་ཚོགས་འདུ་ཞིག་སྤྱི་ཟླ་4པའི་ཚེས་21ནས་23བར་ཉིན་གྲངས་གསུམ་རིང་འཚོགས་བཞིན་ཡོད་པའི་སྐབས་དང་བསྟུན། ༸གོང་ས་མཆོག་ནས་དམིགས་བསལ་མཇལ་ཁ་དེ་བསྩལ་ཡོད་པ་རེད། མཇལ་ཁ་གྲུབ་མཚམས་སུ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གི་ཐོག་གསུངས་དོན། And the people who make such governments destroy nature are we. རྒྱ་ནག་གཞུང་གིས་རང་བྱུང་ཁོར་ཡུག་ལ་གནོད་སྐྱོན་གཏོང་མིན་དེ་ནི་གཙོ་བོ་ང་ཚོ་ལ་ཐུག་ཡོད། ང་ཚོས་རྒྱ་ནག་ནས་བཟོས་པའི་རིན་གོང་ཁེ་བའི་དངོས་རྫས་སོགས་ཇི་ཙམ་གྱིས་ཉོ་ཚོང་བྱས་ཚེ། དེ་བས་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བཏང་ཡོད་པ་གསལ་པོ་མཚོན་འདུག། དེར་བརྟེན། རྒྱ་ནག་ནས་བཟོས་པའི་རིན་གོང་ཁེ་བའི་དངོས་རྫས་དང་ཚོང་ཟོག་དེ་དག་ཉོ་ཚོང་བྱེད་དགོས་མིན་དེ་ནི་ང་ཚོ་ཚུད་པའི་འཛམ་གླིང་སྤྱི་དང་འབྲེལ་བ་ཆགས་ཡོད། རྒྱ་ནག་གི་ངོས་ནས་ཀྱང་འཛུགས་སྐྲུན་ལས་གཞི་ཇི་འདྲ་ཞིག་སྤེལ་རུང་གཞན་གྱི་བདེ་སྡུག་དང་རྣམ་དཔྱོད་ལྡན་པའི་སྒོ་ནས་སྤེལ་བ་ཡིན་ན་འཛམ་གླིང་སྤྱི་ཡོངས་ལ་ཕན་ཐོགས་ཡོད། ཡང་ཉིན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2022ལོའི་གོ་ལའི་ཉིན་མོ་ལ་གསུང་འཕྲིན་ཞིག་སྩལ་བའི་ནང་། འགྲོ་བ་མི་ཙམ་མིན་པར་སེམས་ཅན་དུད་འགྲོ་དང་བྱ་བྱིའུ། འབུ་སྲིན་ཕྲ་མོ་ཚང་མར་བདེ་སྐྱིད་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་པ་ང་ཚོས་དྲན་གསོ་བྱེད་དགོས། ང་ཚོ་འགྲོ་བ་མི་ལ་ཁྱད་དུ་འཕགས་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་པ་དེ་ཡིས་ང་ཚོར་བྱ་བ་བཟང་པོ་ཞིག་སྒྲུབ་པར་དམིགས་བསལ་གྱི་གོ་སྐབས་མང་པོ་བསྐྲུན་གྱི་ཡོད། ང་ཚོས་དེ་རིང་ཁ་སང་འཛམ་གླིང་གི་གནས་བབ་ཇི་འདྲ་ཞིག་ཡིན་མིན་སྐོར་བལྟས་ཚེ། ང་ཚོས་ངེས་པར་དུ་ཤུགས་སྣོན་རྒྱག་དགོས་པའི་གནས་སུ་གྱུར་ཡོད་ཅེས་བཀའ་ཕེབས་འདུག། ཡང་སྐབས་དེར་མཇལ་ཁ་གྲུབ་མཚམས་སུ་Scottish Himalaya ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་འབུམ་རམས་པ་Martin A Mills ལགས་ཀྱིས། But I think today he was really kind of bringing it together on the question of how we should think as individuals about climate change. ༸གོང་ས་ཏཱ་ལའི་བླ་མ་མཆོག་ནས་མི་སྒེར་སོ་སོའི་ངོས་ནས་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་བསམ་བློ་ཇི་ལྟར་གཏོང་དགོས་མིན་ཐད་བཀའ་སློབ་ལམ་སྟོན་ཕེབས་སོང་བས། ངའི་བསམ་པར། ང་རང་གིས་ཁོར་ཡུག་སྲུང་སྐྱོབ་ཐད་ཞབས་འདེགས་ཅུང་བསྒྲུབས་ཡོད་པ་བསམ་གྱི་འདུག། དེར་བརྟེན་ང་ཚོ་ཚང་མས་མཉམ་རུབ་དང་ཕན་ཚུན་འཆམ་མཐུན་གྱི་ཐོག་ནས་འཛམ་གླིང་སྤྱིར་ཕན་པའི་ལས་དོན་བསྒྲུབས་ཚེ། འཛམ་གླིང་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཏན་ཏན་སྤྲོད་ངེས་ཡིན། His Holiness, not on the screen but just in person, was very touching for everyone who could be there. འདས་པའི་ལོ་གཉིས་ལྷག་ཙམ་རིང་འདིར་༸གོང་ས་ཏཱ་ལའི་བླ་མ་མཆོག་འདི་ལྟ་བུ་དངོས་སུ་ད་བར་མཇལ་རྒྱུ་བྱུང་མ་སོང་། ད་རེས་ཁོང་དངོས་སུ་ཞལ་མཇལ་བྱུང་བར་ཧ་ཅང་གི་དགའ་ཚོར་བྱུང་། ང་ཚོའི་མ་འོངས་པ་ནི་གཞོན་སྐྱེས་ཚོ་ལག་ཏུ་ཡོད་པས། ཁོང་ཚོར་འཛམ་གླིང་ཁོར་ཡུག་གི་གལ་གནད་དང་འབྲེལ་བའི་ཤེས་ཡོན་ཡང་དག་པ་ཞིག་ སྤྲོད་དགོས་པ་གལ་ཆེ་མཐོང་གི་འདུག་ངའི་བུ་མོ་ད་རེས་མཉམ་དུ་རྡ་རམ་ས་ལའི་ཚོགས་འདུ་འདིར་ཁྲིད་ཡོང་བ་ཡིན། མོ་རང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ན་གཞོན་ཁོར་ཡུག་སྲུང་སྐྱོབ་པ་ཚོའི་སྐུ་ཚབ་ལྟ་བུ་ཞིག་ཡིན། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་ཉིན་མོར་བསྩལ་བའི་གསུང་འཕྲིན་ནང་། གོ་ལའི་ཚ་དྲོད་ཤུགས་ཆེར་འཕེལ་ཏེ་འགྲོ་བ་མི་ཀུན་ལ་དཀའ་ངལ་ཇི་སྙེད་ཅིག་འཕྲད་བཞིན་པའི་དུས་སྐབས་འདིར། ཚང་མ་མཉམ་རུབ་ཀྱིས་ཕན་ཚུན་རོགས་རམ་བྱས་ཏེ། དོན་ཕན་ལྡན་པའི་འགྱུར་བ་ཞིག་ངེས་པར་དུ་གཏོང་ཐབས་ལ་འབད་དགོས་ཤིང་། གནམ་གཤིས་འགྱུར་ལྡོག་གི་ཉེན་ཁ་འདི་ནི་ས་མཚམས་ཡོད་པའི་རྒྱལ་ཁབ་ཅིག་གི་གནད་དོན་ཙམ་མིན་པར། ང་ཚོ་ཚང་མར་ཤུགས་རྐྱེན་ཐེབས་ཀྱི་ཡོད། དེར་བརྟེན་ང་ཚོས་ངེས་པར་དུ་རང་བྱུང་ཁོར་ཡུག་དང་ང་ཚོའི་ཁྱིམ་གཞིས་གཅིག་པུ་སྟེ་གོ་ལ་འདི་ཉིད་སྲུང་སྐྱོབ་བྱེད་དགོས་ཅེས་བཀའ་ཕེབས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ས་ཡི་གོ་ལའི་ཉིན་མོར། འབྱུང་འགྱུར་འཛམ་གླིང་ནང་དུ་འཐུང་ཆུ་དཀོན་པོ་ཆགས་རྒྱུ་ཡིན་པས། ང་ཚོ་ལ་གཙང་པོ་ཆེ་ཁག་ཡོད་པ་འདི་དག་སྲུང་སྐྱོབ་ཀྱི་འགན་འཁྲི་ཡོད་པ་རེད་ཅེས་བཀའ་སློབ་ཕེབས་འདུག་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Whatever way to preserve this water, pure water, that's our responsibility. ད་ཆར་དངོས་ཡོད་གནས་ཚུལ་གྱི་ཐོག་ནས་རིམ་པས་འཐུང་ཆུ་ཇེ་ཉུང་དུ་འགྲོ་བཞིན་པར་བརྟེན། ང་ཚོར་འཐུང་ཆུ་ཉར་ཚགས་ཀྱི་ཐབས་ལམ་འཚོལ་རྒྱུའི་འགན་ཁུར་འཁྲི་ཡོད་པ་དང་། བོད་ནི་ཨེ་ཤ་གི་ཡུལ་ལུང་གི་གཙང་བོ་ཆེ་ཁག་ཚོ་གི་འབྱུང་ཁུངས་དང་། རིམ་པས་ང་ཚོར་ཆུ་གཙང་མ་གཏན་ཆད་དུ་འགྲོ་ཉེན་གྱི་བསམ་བློ་འཁོར་ཆོག་པ་ཟིག་ཡིན་པས། དེ་ལ་སྲུང་སྐྱོབ་ཀྱི་ཐབས་ལམ་འཚོལ་རྒྱུ་གལ་ཆེན་ཡིན་པ་དང་། ཁོར་ཡུག་སྲུང་སྐྱོབ་པ་ཁྱེད་ཚོའི་ཕྱག་ལས་ལ་རྗེས་སུ་ཡི་རང་ཆེན་པོ་ཡོད་ཅིང་། གང་ལྟར་ཁྱེད་ཚོའི་ཕྱག་ལས་ནི་བྱམས་བརྩེའི་ཉམས་ལེན་ངོ་མ་དེ་རེད། ངོས་རང་ད་ལྟ་རང་ལོ་87དང་ལོ་10དང་15གི་རྗེས་ནས་མི་ཚེ་རིམ་པས་རྫོགས་འགྲོ་ངེས་རེད། འོན་ཀྱང་ང་ཚོའི་འབྱུང་འགྱུར་གྱི་མི་རབས་ཚོའི་ཆེད་ཐབས་ཤེས་ཡོད་ཚད་བཙལ་ནས་འཐུང་ཆུ་གཙང་མ་ཉར་རྒྱུ་ནི་ང་ཚོའི་འགན་འཁྲི་རེད་ཅེས་བཀའ་གནང་གི་འདུག་པ་དང་། ཡང་གོང་ས་མཆོག་གིས་འཕྲུལ་རིག་ལག་རྩལ་བེད་སྤྱོད་ཀྱིས་རྒྱ་མཚོའི་ཚྭ་ཆུ་དེ་འཐུང་ཆུ་ལ་བསྒྱུར་ཐུབ་པ་དེས། བྱེ་ཐང་མང་པོ་སྔོ་ལྗང་ཅན་དུ་བསྒྱུར་ཐུབ་རྒྱུ་རེད་ཅེས་བཀའ་གནང་གི་འདུག། We have technology. These technology use the sea water, transform sweet water. ང་ཚོ་ལ་རྒྱ་མཚོའི་ཚྭ་ཆུ་འཐུང་ཆུར་བསྒྱུར་ཐུབ་པ་གི་འཕྲུལ་ལས་ལག་རྩལ་དར་ཚར་ཡོད་པས། ཨ་རབ་ཀྱི་བྱེ་ཐང་ཆེན་པོ་དང་རྒྱ་གར་གྱི་བྱེ་ས་ཁ་ཤས་ཀྱིས་འཕྲུལ་རིག་བེད་སྤྱོད་ཀྱིས་ཚྭ་ཆུ་འཐུང་ཆུ་གཙང་མ་ལ་བསྒྱུར་ཐུབ་ན། རྒྱ་གར་དང་ཨ་རབ་ཀྱི་བྱེ་ས་ཁག་སྔོ་ལྗང་ཅན་དུ་བསྒྱུར་ཐུབ་པར་བརྟེན། དུས་རབས་ཁ་ཤས་ཀྱི་རིང་ང་ཚོས་འཐུང་ཆུ་གཙང་མ་ཉར་ཐུབ་ངེས་རེད་ཅེས་བཀའ་གནང་གི་འདུག་པ་མ་ཟད། འཐུང་ཆུ་གཙང་ཉར་དང་ཁོར་ཡུག་གི་གོ་རྟོགས་དེ་ཤེས་ཡོན་སློབ་གསོ་བརྒྱུད་ནས་སྤེལ་དགོས་པ་དང་། དེང་སང་མི་གང་མང་གིས་ཁོར་ཡུག་ལ་དོ་ཁུར་བྱེད་བཞིན་པ་དེར། གོང་ས་མཆོག་གིས་ཡི་རང་བསྔགས་བརྗོད་ཀྱི་བཀའ་གནང་གི་འདུག། I really appreciate more and more people now really showing sense of concern of world environment. དེང་སང་མི་གང་མང་གིས་འཛམ་གླིང་གི་ཁོར་ཡུག་ལ་དོ་ཁུར་བྱེད་བཞིན་པར་དངོས་གནས་ཡི་རང་ཆེན་པོ་བྱེད་བཞིན་པ་གི་ཁར། འཐུང་ཆུ་ནི་རང་བཞིན་གྱིས་ང་ཚོའི་འཚོ་བའི་རྟེན་གཞི་ཆགས་ཡོད་པ་དང་། འབྱུང་འགྱུར་གྱི་དུས་རབས་ཁ་ཤས་ཀྱི་རིང་ང་ཚོས་འཐུང་ཆུ་གཙང་མ་ཉར་ཐུབ་ངེས་རེད་ཅེས་བཀའ་གནང་གི་འདུག། ཁོར་ཡུག་ཚོགས་ཆེན་དུ་ཚོགས་ཞུགས་པ་ཚོས་ཉིན་གུང་རྒྱབ་ནས་ཚོང་ལས་དང་འཕྲུལ་རིག། རང་བྱུང་གི་རླུང་དང་ཆུ་ཉི་འོད་ནུས་པ་སོགས་ལ་བརྟེན་ནས་ཁོར་ཡུག་སྲུང་སྐྱོབ་ཐུབ་པ་དང་། མིའི་དགོས་མཁོའང་སྒྲུབ་ཐུབ་པ་གི་ཐབས་ལམ་སྣ་མང་གི་ཐོག་བགྲོ་གླེང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཕྱི་ཟླ་4པའི་ཚེས་22ཉིན་གོ་ལའི་ཉིན་མོ་ཡིན་པ་དང་བསྟུན། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། ཡུ་རེག་རི་སརཆ་ཉམས་ཞིབ་བསྟི་གནས་ཁང་བཅས་ཐུན་མོང་གི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར། ང་ཚོའི་འབྱུང་འགྱུར་གྱི་ཆེད་གོ་བསྡུར་དང་གནམ་གཤིས་འགྱུར་ལྡོག་གི་ཆེད་འབོད་སྐུལ་ཞེས་པའི་བརྗོད་གཞིའི་འོག་འཛམ་གླིང་གི་ཁོར་ཡུག་དང་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་ཚོགས་འདུ་ཞིག་ཚོགས་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས། བཀའ་དྲུང་ཚེ་རྒྱལ་ལགས་བཅས་ཀྱིས་ད་རེས་ཁོར་ཡུག་གི་ཚོགས་འདུ་དེར་ཕེབས་པའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་དང་ཚན་རིག་པ། ད་ག་ནང་བཞིན་ཁྱད་ལས་པ་བཅས་ཡོད་པ་རྣམས་དང་མཇལ་འཕྲད་ཀྱིས་བོད་གཙོས་པའི་འཛམ་གླིང་གི་ཁོར་ཡུག་དང་གོ་ལའི་གནམ་གཤིས་ཐད་གླེང་མོལ་གནང་འདུག། དེའི་རྗེས་སྲིད་སྐྱོང་མཆོག་ཕྱི་ཟླ་4པའི་ཚེས་21ཉིན་རྡ་རམ་ས་ལ་ནས་ཕེབས་ཐོན་གནང་སྟེ་གཞུང་དོན་ཕྱོགས་ཕེབས་ཀྱིས་འཇར་མ་ནིའི་བསམ་མཛོད་བསྟི་གནས་ཀྱི་མཁས་པའི་ཚོགས་འདུར་མཉམ་ཞུགས་གནང་རྒྱུ་དང་། མང་ཚོགས་དང་མཇལ་འཕྲད་གནང་རྒྱུ། ད་ག་ནང་བཞིན་ཨ་རི་དང་ཁེ་ན་ཌར་གནད་ཡོད་མི་སྣ་དང་མཇལ་འཕྲད་དང་། ཚོགས་འདུ་ཁག་ཅིག་ལ་མཉམ་ཞུགས་གནང་རྒྱུ་མ་ཟད། བོད་མི་ཚོར་མཇལ་འཕྲད་ཀྱི་ཆེད་གཞུང་དོན་ཕྱོགས་ཕེབས་གནང་ཡོད་འདུག། རྡ་རམ་ས་ལའི་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དུ་ཚོར་སྣང་སྐྱེན་པས་བོད་ཀྱི་ཁོར་ཡུག་ལ་གཏོར་བཤིག་གཏོང་མཁན་གྱི་རྒྱ་ནག་གཞུང་གིས་མཚོན་གཞུང་དང་བཟོ་ཚོང་ཁང་སོགས་ཀྱི་ཐོན་རྫས་བཀག་སྡོམ་བྱ་དགོས་ཀྱི་རེད་ཅེས་ལ་དྭགས་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་གྲགས་ཅན་བསོད་ནམས་དབང་ཕྱུག་ལགས་ཀྱིས་འབོད་སྐུལ་གནང་ཡོད་པ་རེད། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་ང་ཚོའི་འབྱུང་འགྱུར་གྱི་ཆེད་དུ་གོ་བསྡུར་དང་གནམ་གཤིས་འགྱུར་ལྡོག་གི་ཆེད་དུ་འབོད་སྐུལ་ཟེར་བ་གི་ཚོགས་ཆེན་ཟིག་སྤྱི་ཟླ་4པ་གི་ཚེས་པ་21ནས་ཉི་མ་གསུམ་གི་རིང་གནང་གི་ཡོད་པར། རྒྱ་གར་ལ་དྭགས་སུ་བཅོས་མའི་འཁྱགས་རོམ་གསར་སྐྲུན་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ནས་ཧི་མ་ལ་ཡའི་འཁྱགས་པ་དུམ་བུ་ཟིག་ཁྱེར་ཏེ་ཚོགས་ཞུགས་གནང་བ་དང་འབྲེལ། འཛམ་གླིང་གི་ཁོར་ཡུག་སྤྱི་དང་ཁྱད་པར་ཚོར་སྣང་སྐྱེན་པའི་བོད་ཀྱི་ཁོར་ཡུག་ལ་དོ་ཁུར་མི་བྱེད་པར། གཏོར་བཤིག་དང་གཏེར་ཁ་སྔོག་འདོན་སོགས་བྱེད་མཁན་རྒྱ་ནག་གཞུང་གིས་མཚོན་པའི་གཞུང་དང་བཟོ་ཚོང་ཁང་སོགས་ཀྱི་ཐོན་རྫས་ཉོ་ཚོང་བཀག་སྡོམ་བྱ་དགོས་པ་གི་འབོད་སྐུལ་གནང་བ་དང་ཆབས་ཅིག་ཁོ་རང་གིས་འཁྱགས་པ་དུམ་བུ་འདི་གོང་ས་མཆོག་ལ་སྤྱན་འབུལ་ཞུས་པ་བརྒྱུད། ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་ཆེད་མི་ཚོས་དོ་ཁུར་ཡོང་བ་གི་ཡིད་ཆེས་གནང་གི་འདུག། And we will be presenting it to His Holiness. ང་རང་གི་སྐྱེས་ཡུལ་ལ་དྭགས་སུ་འཁྱགས་རོམ་རྣམས་ཧ་ཅང་མགྱོགས་པོར་བཞུ་བཞིན་པ་དང་། ད་ལྟ་ང་ཚོས་འཁྱགས་པ་སྲུང་སྐྱོབ་ཀྱི་ལས་དོན་མ་བརྩམས་ན། ས་གནས་དེ་ཁུལ་གྱི་མི་ཚོར་འཁྱགས་རོམ་ཧ་ཅང་ཉུང་ཉུང་ཟིག་མ་གཏོགས་ལྷག་མེད་པས། ད་ནི་ང་ཚོས་ལས་དོན་དངོས་སུ་བརྩམས་དུས་སུ་བབ་ཡོད་པར་བརྟེན། ང་ཚོས་ཧི་མ་ལ་ཡ་ནས་ཁུར་ཡོང་བ་གི་འཁྱགས་པ་དུམ་བུ་འདིའི་བརྡ་ལན་ཟིག་བཏང་གི་ཡོད་ཅིང་། ང་ཚོས་དུམ་བུ་འདི་གོང་ས་མཆོག་ལ་སྤྱན་འབུལ་ཞུས་པ་བརྒྱུད། འཛམ་གླིང་གིས་བརྡ་ལན་འདི་ལ་དོ་ཁུར་གྱིས་གནམ་གཤིས་འགྱུར་ལྡོག་གི་ཆེད། མི་ཚོའི་འཚོ་ཐབས་བསྒྱུར་བཅོས་དང་ལས་དོན་དོ་ནན་གྱིས་གནང་བ་གི་ཡིད་ཆེས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཡང་ཚོགས་ཆེན་འདི་དབུ་འབྱེད་ཀྱི་གཏམ་བཤད་གནང་མཁན་དང་ཨ་ཧྥེ་རི་ཁ་གི་ཤུགས་རྐྱེན་ཆེ་བའི་མི་100་ཐམ་པ་གི་ནང་འདེམས་མྱོང་བ། ཁེན་ཡ་རྒྱལ་ཁབ་ཀྱི་གནམ་གཤིས་འགྱུར་ལྡོག་གི་བུད་མེད་ལས་འགུལ་བ་ཨེ་ལི་ཛ་བེ་ཐི་ཝ་ཐུ་ཁྲི་ལགས་ནས། གལ་འགངས་ཆེ་ཤོས་ནི་ང་ཚོས་ད་ལྟ་ནས་འབྱུང་འགྱུར་གྱི་དཀའ་ཉེན་སེལ་ཐབས་འཚོལ་དགོས་པ་འགྲེལ་བརྗོད་གནང་གི་འདུག། But we cannot say that we will have a safe future if the world today is not livable. So we have to build. ད་ཆ་ང་ཚོས་ཉི་མ་རེ་རེ་བཞིན་གནམ་གཤིས་འགྱུར་ལྡོག་གི་གནས་སྟངས་ཉེན་ཚབས་ཆེ་རུ་གཏོང་བཞིན་པ་དེས། འགྲོ་བ་མི་སྤྱི་དང་ཁྱད་པར་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཆེ་ཤོས་ཐེབས་པ་གི་མི་ཚོའི་འཚོ་གནས་ལ་དཀའ་ཉེན་ཆེན་པོ་བཟོ་བཞིན་པ་དང་། ང་ཚོར་འབྱུང་འགྱུར་གྱི་འགན་ཁུར་འཁྲི་ཡོད་པར་བརྟེན། ང་ཚོས་འབྱུང་འགྱུར་གྱི་དཀའ་ཉེན་སེལ་ཐབས་ད་ལྟ་ནས་བཙལ་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་མཛད་རྒྱུའི་བཀའ་བཞེས་ཐོབ་ཡོད་པ། བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་གོང་ས་མཆོག་ལ་མཇལ་བཅར་ཞུ་མཁན་ཁྲིག་སེ་རིན་པོ་ཆེ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐྱབས་མགོན་རིན་པོ་ཆེ་ལོ་མང་པོ་ཞིག་ནས་ཕར་མཇལ་མ་ཐུབ་པ་རེད། ནད་ཡམས་འདིའི་རྐྱེན་བྱས་ལ་དྭགས་ལ་ཡང་ཕེབས་མ་ཐུབ་སོང་ཙང་། ད་ང་ཚོ་ཡང་ད་ལོ་ཆིབས་བསྒྱུར་གནང་རོགས་གནང་ཟེར་ཕར་ཞུ་བ་ཕུལ་ཡ་ཡིན། ད་ཡིད་བཞིན་ནོར་བུ་ཕེབས་ཀྱི་ཡིན་གསུངས་ནས་ཞལ་བཞེས་བྱུང་སོང་ལ། ད་དཔེ་མི་ཚེ་འདི་ཡག་པོ་བྱུང་སོང་། ལོ་གཉིས་གསུམ་ནས་སྐུ་མདུན་ལ་དྭགས་ཕེབས་མ་ཐུབ་པ་བྱས། ནད་གང་གི་རྐྱེན་གྱིས། དེ་ནས་ལ་དྭགས་མི་མང་དད་ལྡན་པ་ག་ལ་དཔེ་སེམས་ཚེ་དགའ་ཡོད་རེད། བྱས་ཙང་འདིའི་རྗེས་ནས་རིན་པོ་ཆེ་ད་ལན་གོ་ས་ཆེན་པོ་ལ་དྭགས་ལ་ཕྱི་ཟླ་8་པ་བདུན་པ་8་པའི་ནང་ཕེབས་ཡག་འདི་ཐག་ཆོད་པ་རེད། འདི་དཔེ་མི་ཚེ་ཡག་པོ་བྱུང་སོང་། ལ་དྭགས་མི་མང་དཔེ་ཐོབ་པ་ཡོད་རེད། གཞན་ཡང་རིང་མིན་ཆིབས་བསྒྱུར་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཡུལ་མི་ཚོར་བདེ་མཆོག་ཀླུ་ཡུལ་པའི་བཀའ་དབང་བསྩལ་རྒྱུའི་ཞལ་བཞེས་གནང་ཡོད་པ་ལ་དྭགས་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཐུབ་བསྟན་ཚེ་དབང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྐུ་མདུན་ནས་བདེ་མཆོག་ཀླུ་ཡུལ་པའི་དབང་འདི་གནང་ཡག་གི་དེ་ཐུགས་ཐག་ཆོད་སོང་། དེ་བཞིན་ད་རེས་མཇལ་ཁའི་གོ་སྐབས་དང་ཆིབས་བསྒྱུར་གྱི་བཀའ་བཞེས་བཟང་པོ་ཐོབ་པར་དགའ་ཚོར་ཆེ་པོ་ཡོད་པ་ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོ་བཤད་སྒྲུབ་བྱམས་པས་འགྲེལ་བརྗོད་གནང་བྱུང་། དཔེ་ཚོར་བ་ཡག་པོ་བྱུང་སོང་། ག་རེ་ཟེར་ན་ལོ་གཉིས་གསུམ་སྐྱབས་མགོན་རིན་པོ་ཆེ་ལ་དྭགས་ཆིབས་བསྒྱུར་གནང་ཐུབ་པ་མ་རེད། ད་ལན་ང་ཅག་ཞལ་བཞེས་ཐོབ་པ་དེ་དཔེ་དགའ་པོ། ལ་དྭགས་པའི་མི་མང་ཚང་མ་དགའ་པོ་བྱུང་སོང་། གཞི་རྩའི་དེ་སྔོན་ཏོག་དབྱིབས་ནད་དུག་མ་ཁྱབ་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཕྱི་ལོ་2018ཟླ་བ་7་པའི་ཚེས་3་ཉིན་ཞབས་སོར་འཁོད་ནས། ཚེས་30་ནས་སྤྱི་ཟླ་8་པའི་ཚེས་1་བར་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་བཀའ་ཆོས་སྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། ཕྱི་ཟླ་4་པའི་ཚེས་15་ཉིན་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཀོང་པོ་རྒྱ་མདའ་རྫོང་དུ་གྲོང་སྡེའི་ལས་བྱེད་དང་ཏང་ཡོན་ཚོར་ཐོག་མཐའ་བར་གསུམ་དུ་རྒྱ་ཡིག་རྒྱ་སྐད་བེད་སྤྱོད་ཆེད་སྔར་བས་ཤུགས་སྣོན་བརྒྱབ་ནས། རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་དར་སྤེལ་དང་ཞིང་འབྲོག་མང་ཚོགས་ཀྱིས་རྒྱ་ཡིག་དང་རྒྱ་སྐད་ལ་ཉན་ཐུབ་པ་དང་ཤོད་ཐུབ་པ། འབྲི་ཀློག་ཐུབ་པ་དགོས་སྐོར་གྱི་ཟབ་སྦྱོང་ཚོགས་འདུ་ཟེར་བ་ཞིག་ཉིན་10་ཡི་རིང་ཚོགས་ཡོད་པ་དང་། ཚོགས་འདུ་དེ་དག་ས་གནས་ཁག་མང་པོའི་ནང་འཚོགས་བཞིན་ཡོད་པ་མ་ཟད། གྲོང་སྡེ་ཁག་གི་ལས་བྱེད་ཚོས་ལས་ཀ་བྱེད་པའི་སྐབས་མི་མང་མཉམ་དུ་ངེས་པར་དུ་རྒྱ་ཡིག་དང་རྒྱ་སྐད་བཀོལ་སྤྱོད་བྱ་དགོས་པ་བཟོ་བཞིན་ཡོད་སྐོར། བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གིས་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་དར་སྤེལ་ཟེར་བའི་ལས་གཞིའི་འོག་ནས། བོད་ཀྱི་ས་ཁུལ་མང་པོའི་ནང་སློབ་གྲྭ་དང་དགོན་སྡེ་ཁག་ཏུ་རྒྱ་སྒྱུར་སློབ་གསོའི་ལས་འགུལ་མངོན་ལྐོག་གཉིས་ནས་སྤེལ་བཞིན་ཡོད་པ་ལྟར། ཐེངས་འདིར་ཀོང་པོ་རྒྱ་མདའ་ནས་རྒྱ་སྒྱུར་སློབ་གསོའི་ཚོགས་འདུ་འཚོགས་བཞིན་པའི་སྐབས་སུ། གྲོང་ཚོའི་ལས་བྱེད་པས་རྒྱ་སྐད་ལ་བརྩོན་འདུན་གྱི་འཇོན་ཐང་ཆེ་རུ་དང་། ལས་དོན་ཡག་པོ་སྒྲུབ་པའི་རྨང་གཞི་འདིང་བ། མི་མང་ལ་སྣེ་ཁྲིད་དགོས་པ་སོགས་བཤད་ཡོད་པ་དང་། བོད་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ཀྱིས། རྒྱ་ནག་གཞུང་གི་རྒྱ་སྒྱུར་སློབ་གསོ་དེ་བོད་ཁུལ་གྱི་གྲོང་ཁྱེར་ཁག་ནང་རང་བཞིན་གྱིས་གྲུབ་ཐོན་བྱེད་བཞིན་ཡོད་སྟབས། ད་ལྟའི་ཆར་དམིགས་ཡུལ་གཙོ་བོ་བོད་ནང་གི་གྲོང་གསེབ་ཁག་དང་ཞིང་འབྲོག་མང་ཚོགས་དཀྱུས་མ་ཚོ་འཛིན་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྐད་གཉིས་སློབ་གསོའི་སྲིད་བྱུས་ཀྱི་ཐོག་ནས་བོད་ཕྲུག་དེ་དག་རྒྱ་མིར་བསྒྱུར་རྒྱུར་ཕན་ཐོགས་ཡོད་པའི་སྲིད་བྱུས་ཤིག་ཏུ་རྒྱ་ནག་གཞུང་གིས་རེ་བ་བྱེད་བཞིན་ཡོད་ཀྱང་། བོད་མི་མང་པོས་རྒྱ་ནག་གཞུང་གི་སྲིད་བྱུས་དེར་དངོས་ཤུགས་བརྒྱུད་གསུམ་ནས་མི་དགའ་བ་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། སྐད་གཉིས་སློབ་གསོའི་སྲིད་བྱུས་འོག་འཚར་ལོངས་བྱུང་བའི་བོད་མི་དེ་དག་གིས་བོད་མིའི་བསམ་བློའི་འདུ་ཤེས་དང་ལ་རྒྱ་ཆུང་དུ་འགྲོ་ཡི་མེད་པ། བོད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་ཚུལ་ཡང་ཡང་ཐོན་བཞིན་ཡོད་པ་མ་ཟད། བར་སྐབས་ནས་བོད་མིའི་སྲོལ་རྒྱུན་གོམས་གཤིས་དང་སྐད་ཡིག་གཙོ་བོ་གྱུར་བའི་བོད་མི་རིགས་ངོ་བོ་རྩ་མེད་བཟོ་ཐབས་དང་འབྲེལ་བའི་སྲིད་ཇུས་སྣ་ཚོགས་ལག་བསྟར་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནང་བོད་ནང་འཛུགས་སྐྲུན་གྱི་ལས་གཞི་དང་དེ་བཞིན་བོད་པའི་སློབ་ཕྲུག་ཚོར་ཤེས་ཡོན་གོ་སྐབས་དང་འབྲེལ་ནས་སློབ་གྲྭ་མང་པོ་གསར་འཛུགས་བྱེད་ཀྱི་ཡོད་པ་དྲིལ་བསྒྲགས་བྱེད་ཀྱི་ཡོད་ན་ཡང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས། ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་བོད་པའི་སྐད་ཡིག་དང་ཆོས། རིག་གཞུང་བཅས་དང་འབྲེལ་བ་མེད་པའི་མི་རབས་གསར་པ་ཞིག་བཟོ་ཐབས་བྱེད་བཞིན་ཡོད་སྐོར་གསུངས་ཀྱི་འདུག། བོད་ཕྲུག་འདི་ཕར་རྒྱ་ཕྲུག་བཟོ་ཡ་དང་དེ་འདྲས་ཀྱི་འཆར་གཞི་རང་ཤ་དང་པགས་པ་ཕར་ཕུད་པའི་ད་ཕར་རྒྱ་མི་རང་བཟོ་ཡ་བྱས་བྱས་ནས་དེ་འདྲས་ཅིག་ཁྲིད་བསྡད་ཡོད་འདུག། དེ་སྲིད་ཁོ་ཚོས་འགྲོ་སོང་འདི་བཏང་ཡོད་རྒྱུ་དེ་འགྲོ་སོང་ལྟེ་བ་འདི་བཏང་རྒྱུ་དེ། བོད་པའི་བོད་ཕྲུག་ཚོ་ལ་ཡང་འདབ་གཤོག་གཉིས་ལྡན་དང་རང་རིག་གཞུང་དང་སྐད་དང་མཉམ་དུ་ཡོད་པའི་སྒང་ལ་དེང་དུས་ཀྱི་ཤེས་ཡོན་ཡོད་རྒྱུ་བཟོ་ཡ་གི་ཚབ་ལ་དམར་པོའི་གཞུང་ལ་ཡང་ཚུར་ཁ་གཏད་འདི་ནས་དང་དམར་པོའི་གཞུང་ལ་ཡང་རྒྱབ་སྐྱོར་བྱས་ནས་དང་རྒྱ་ཡིག་དང་རྒྱ་སྐད་མ་གཏོགས་མ་ཤེས་ཡང་ཨེ་འདྲ་རྐྱང་རྐྱང་བཟོ་ཡ་གི་ཆེད་དུ་བྱེད་དུས་ད་ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་པད་ཤག་ཁ་གྲངས་ཁོང་ཚོས་ད་ག་ཚོད་བཏོན་པ་ནས་བོད་པའི་བོད་ཕྲུག་ཅིག་གསོ་སྐྱོང་བྱེད་ཡ་ལ་ཕན་ཁེ་ཐོགས་ཡོད་མ་ རེད། དེ་ཡང་ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ནང་གི་མཐོ་རིམ་སློབ་གྲྭ་ཁག་ནས་རྒྱ་ཡིག་གཙོ་བཟུང་ཐོག་སློབ་ཁྲིད་བྱ་རྒྱུའི་སྲིད་ཇུས་ཤིག་ལག་བསྟར་བྱེད་བཞིན་པ་དེ་ཚགས་ཚུད་ཡོང་ཐབས་སུ་ད་ཆ་བོད་ནང་གི་བོད་རིགས་ཕ་མ་ཚོ་ལ་ཡང་ཟབ་སྦྱོང་སྣ་ཚོགས་སྤྲད་ནས་བཙན་དབང་གིས་རྒྱ་སྐད་དང་རྒྱ་ཡིག་སློབ་བཞིན་ཡོད་པ་མ་ཟད། རིམ་པས་རང་ཉིད་ཀྱི་ཕྲུ་གུ་ཚོ་ལ་ཡང་རྒྱ་སྐད་དང་རྒྱ་ཡིག་སློབ་དགོས་པའི་སྐུལ་མ་གནང་དགོས་པ་སོགས་གནས་ཚུལ་ཐོན་ཡོད་པ་རེད། ཡང་ཨ་རི་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཐད་ཀྱི་འགན་འཛིན་ལྕམ་སོ་ཧྥི་རི་ཆར་སན་ལགས་ཀྱིས། བོད་ནང་བོད་མི་ཚོ་དུས་རྟག་ཏུ་ཉེན་ཚབས་རང་བཞིན་ཅན་གྱི་ཁོར་ཡུག་ཞིག་གི་འོག་གནས་དགོས་ཀྱི་ཡོད་པ་དེ་མངོན་གསལ་ཡིན་པ་འགྲེལ་བརྗོད་གནང་གི་འདུག། We see people get horrific sentences. ཁོང་གིས་བོད་ནང་བོད་མི་ཚོ་སོ་སོའི་ཆོས་དང་རིག་གཞུང་ཉམས་ལེན་བྱེད་མི་ཆོག་པའི་ཐོག་སྟངས་འཛིན་ནན་པོ་བྱེད་ཀྱི་ཡོད་པ་དང་། དེ་བཞིན་བོད་སྐད་བེད་སྤྱོད་བྱེད་མི་ཆོག་པའི་གཞི་རྒྱ་ཆེ་བའི་སྲིད་བྱུས་ཁག་ལག་བསྟར་བྱེད་བཞིན། ཡང་རྒྱ་ནག་རྒྱལ་ཁབ་དང་རྒྱལ་སྤྱིའི་ཁྲིམས་ཡིག་ནང་འཁོད་པའི་གཞི་རྩའི་ཐོབ་ཐང་ཁག་ཡང་ལོངས་སུ་སྤྱོད་རྒྱུའི་རང་དབང་ཐོབ་ཀྱི་མེད་པ་སོགས་ཚང་མས་མཐོང་ཐུབ་ཀྱི་ཡོད་པ་དེ་ཚོ་ནི་བོད་ནང་བོད་མི་ཚོར་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་བཙོན་འཇུག་གི་ཉེས་ཆད་བཀལ་གྱི་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་བྱ་སྤྱོད་ལ་ངོ་རྒོལ་གྱི་རྣམ་འགྱུར་འོག་རང་ལུས་མེར་སྲེག་ཡང་བཏང་གི་ཡོད་པའི་གནད་དོན་ཁག་ཅིག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། གཞི་རྩའི་བོད་ནང་གི་སློབ་མ་དང་ཕ་མ་ཤེས་ལྡན་པ་ཚོས་ངོ་རྒོལ་བྱེད་མིན་ལ་མ་ལྟོས་པར་རྒྱ་ནག་གཞུང་གིས་བོད་ཁུལ་གྱི་སློབ་གྲྭ་ཚང་མའི་ནང་བོད་ཀྱི་སྐད་ཡིག་གཅིག་པོ་ལས་གཞན་བསླབ་གཞི་ཚང་མ་རྒྱ་ཡིག་རྒྱ་སྐད་ཀྱི་ལམ་ནས་ཁྲིད་བཞིན་པ་དང་། རྒྱ་ནག་གཞུང་གིས་འདས་པའི་ལོ་བཅུ་ཕྲག་རིང་ལ་བོད་རང་སྐྱོང་ལྗོངས་ཀྱིས་གཙོས་པའི་བོད་ཁུལ་གྱི་ས་གནས་གང་སར་སྐད་གཉིས་སློབ་གསོའི་སྲིད་བྱུས་གཏན་འབེབས་ཀྱིས་བོད་རིགས་སློབ་མ་རྣམས་ནས་བོད་སྐད་བོད་ཡིག་ཐོག་སློབ་སྦྱོང་གནང་རྒྱུའི་ཁོར་ཡུག་ལ་བཀག་སྡོམ་བྱེད་ཀྱི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་ཨུ་ཏར་ཁཱན་སྤྱི་ཁྱབ་བློན་ཆེན་སྐུ་ཞབས་པུཤ་ཀར་སིང་དྷ་མི་མཆོག་ས་སྐྱ་སྒྲོལ་མ་ཕོ་བྲང་དུ་ཆིབས་བསྒྱུར་གྱིས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་། ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དེ་བཞིན་ས་སྐྱ་ཁྲི་འཛིན་43པ་གྱ་ན་བཛྲ་རིན་པོ་ཆེ་མཆོག་བཅས་ལ་མཇལ་ཁ་ཞུས་ཡོད་པ་རེད། ཡང་ཕྱི་ཟླ་4པའི་ཚེས་21ཉིན་གྱི་དགོང་མོ་རྒྱ་གར་ཨུ་ཏར་ཁཱན་སྤྱི་ཁྱབ་བློན་ཆེན་མཆོག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དུ་རྟེན་གཞི་བྱས་པའི་ས་སྐྱའི་ལྟེ་གནས་ལ་ཡང་འཚམས་གཟིགས་གནང་ཡོད་འདུག། ད་རེས་ཀྱི་མཇལ་འཕྲད་འདིའི་སྐོར་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གི་བདག་མོ་སྐལ་ལྡན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། སྤྱིར་བཏང་ཨུ་ཏར་ཁཱན་དང་སྤྱི་ཁྱབ་བློན་ཆེན་ཁོང་ད་ང་ཚོ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ཨུ་ཏར་ཁཱན་ལ་ད་སྐུ་བཞུགས་གནང་བའི་ལོ་མང་པོ་ལོ་60ཙམ་འགྲོ་གི་ཡོད་པ་འདི་ཁོང་མཁྱེན་ནས་འདི་ཡིན་པ་མ་ཟད། བླ་མ་རྩ་ཆེན་པོ་དང་བོད་ཀྱི་བླ་ཆེན་ཅིག་ཡིན་པ་འདི་ཁོང་མཁྱེན་ནས་ཨ་ནི་མཇལ་ཁ་དུས་ཚོད་ཅིག་ཁ་སང་དགོང་དྲོ་ཕྱག་ཚོད་5པ་ལ་ང་ཚོ་ཁོང་གིས་ཞུས་གནང་སོང་། ཡིན་ན་ཡང་ད་ཁོང་ཨུ་ཏར་ཁཱན་ད་གྲོང་ཁྱེར་ཅམ་པ་ཝད་ནས་ཨ་ནི་ཧེ་ལི་ཀོབ་ཊར་ནང་ནས་ལམ་སང་ཕེབས་ཐུབ་མ་སོང་། གནམ་གཤིས་ཀྱི་རྐྱེན་གྱིས། འདི་ཡིན་དུས་ཁོང་ཕྱི་དྲོ་ཕྱག་ཚོད་6དང་ཕྱེད་ཀ་ལ་ཨ་ནི་གཞི་ནས་ཕེབས་ཐུབ་སོང་། ཨ་ནི་ཁྲི་ཆེན་རིན་པོ་ཆེ་དང་ལྷན་རྒྱས་ཨ་ནི་ཁྲི་འཛིན་42པ་དང་43པ་སྐུ་འཁོར་རྣམ་པ་ཚོ་ཡོད། སྤྱི་ཁྱབ་བློན་ཆེན་གནང་ནས་ད་བར་ཆད་མ་ཡོང་ཡག་དང་ལམ་འགྲོ་ཡོང་ཡག་དང་ཨ་ནི་ཐུགས་སྨོན་སྐྱབས་འཇུག་བྱིན་རླབས་ཅིག་ཞུས་གནང་སོང་། འདི་རེད། གཙོ་བོ་དེ་འདི་རེད་ཤག། སྤྱིར་ས་སྐྱ་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་གཉིས་ཀྱི་དབར་གྲོས་མཐུན་བྱུང་དོན་ལྟར། ཕྱི་ལོ་2017ནས་བཟུང་ཕོ་བྲང་གཉིས་ཀྱི་གདུང་སྲས་སྐུ་ན་བགྲེས་གཞོན་གོ་རིམ་བཞིན་ས་སྐྱའི་ཁྲི་འཛིན་གྱི་མཚན་གནས་བཞེས་རྒྱུའི་བསྒྱུར་བཅོས་བཏང་ཡོད་པ་ལྟར། 2022ལོའི་ཕྱི་ཟླ་3པའི་ཚེས་16ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་པུ་རུ་ཝ་ལ་ས་སྐྱའི་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་དུ་ས་སྐྱའི་ཁྲི་འཛིན་43པ་ཁྲི་སྟོན་མཛད་སྒོ་འཚོགས་ནས་ འཁོན་གདུང་རྒྱ་ནག་བཛྲ་རིན་པོ་ཆེ་མཆོག་ས་སྐྱའི་ཁྲི་འཛིན་43པར་མངའ་གསོལ་ཞུས་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀིརྟི་རིན་པོ་ཆེ་ཡི་རྣམ་ཐར་མི་ཚེ་གཅིག་ལ་སྐྱེ་བ་གསུམ་དུ་འབོད་པ་དབུ་འབྱེད་དང་འབྲེལ། ཀིརྟི་རིན་པོ་ཆེ་ཡི་འཁྲུངས་ཡུལ་ས་ཁུལ་ནི་བོད་ཀྱི་རྒྱལ་གཅེས་ལྷག་བསམ་ཅན་མང་པོའི་ཡུལ་ཅིག་ཆགས་ཡོད་ཅེས་གསལ་སྟོན་གནང་ཡོད། གཤམ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གཟིགས་རོགས་གནང་། སྐྱབས་རྗེ་ཀིརྟི་རིན་པོ་ཆེ་སྐུ་ཕྲེང་11པ་བློ་བཟང་བསྟན་འཛིན་མཆོག་གི་མི་ཚེ་གཅིག་ལ་སྐྱེ་བ་གསུམ་ཟེར་བ་གི་རྣམ་ཐར་སྙིང་བསྡུས་ཟིག་ཨ་མི་རི་ཁ་གི་རྒྱ་རིགས་རྩོམ་པ་མོ་ལི་ཅང་ལིན་གྱིས་རྒྱ་ཡིག་ཏུ་བྲིས་པ། བོད་ཡིག་ཏུ་ཕབ་བསྒྱུར་རྩོམ་སྒྲིག་གནང་ནས་ཤོག་ངོས་538ཡོད་པ་གི་མཛད་རྣམ་དེབ་ཐེར་ཟིག་སྤྱི་ཟླ་4པ་གི་ཚེས་པ་18ཉིན་བཞུགས་སྒར་གངས་སྐྱིད་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སོགས་ནས་དབུ་འབྱེད་གནང་ཡོད་ཅིང་། སྲིད་སྐྱོང་མཆོག་ནས་ཀིརྟི་རིན་པོ་ཆེ་མཆོག་བླ་མ་ཆེན་པོ་ཡིན་ཞེས་བཞུགས་མ་བསྡད་པར། སྐབས་ཐོག་གི་དགོས་མཁོ་དང་བསྟུན་ནས་ཆོས་ཕྱོགས་དང་སྤྱི་ཚོགས་བདེ་དོན་གྱི་ཕྱག་ལས་སྣེ་མང་གནང་བ་མ་ཟད། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་དང་ཆོས་དོན་བཀའ་བློན་གནང་བ་སོགས། སྐུ་ཚེ་ཧྲིལ་བོར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་ལས་བསྐྱོན་པར་ཡི་རང་བསྔགས་བརྗོད་དང་སྦྲགས། ཀིརྟི་རིན་པོ་ཆེའི་ས་ཁུལ་ནི་བོད་ཀྱི་རྒྱལ་གཅེས་ལྷག་བསམ་ཅན་མང་བ་གི་ཡུལ་ཟིག་ཆགས་ཡོད་ཅེས་གསལ་སྟོན་གནང་གི་འདུག་ད་གང་ལྟར་ཀིརྟི་ཁུལ་དུ་བ་ལ་ཡ་མིང་ཅིག་བཏགས་པ་ཡིན་ན། མང་ཡུལ་འདྲ་བོ་ཅིག་བཏགས་པ་ཡིན་ན། བོད་ལ་ཡ་བོད་ཀྱི་རྒྱལ་གཅེས་ཀྱི་ལྷག་བསམ་ཅན་གྱི་མང་ཡུལ་བཟོ་འདྲ་ཅིག་ཆགས་ཡ་གི་གནས་སྟངས་ཅིག་རེད་འདུག་ད་ཨ་ལེ་དེ་གཞན་པ་གི་སྐད་ཆ་གང་ཡང་མ་རེད། ད་གྲངས་ཀ་གཅིག་པོ་ཐོག་ནས་བཤད་པ་འདྲ་བོ་ཞིག་ནས་དེ་འདྲ་རེད། དེ་ཚོ་ལ་ཡ་རིན་པོ་ཆེ་དཔེ་མི་སྲིད་ཐུགས་བསམ་གནང་གི་འདུག་ཉི་མ་ནས་མཇལ་བའི་སྐབས་དེ་བ་ནས། ཀིརྟི་རིན་པོ་ཆེའི་རྣམ་ཐར་བོད་ཡིག་ཏུ་ཕབ་བསྒྱུར་རྩོམ་སྒྲིག་གནང་མཁན་རེ་མདོ་སེང་གེ་ལགས་ནས། རྣམ་ཐར་འདིར་ཀིརྟི་རིན་པོ་ཆེ་ཁྱིམ་ཚང་དཀྱུས་མ་ཟིག་གི་ཕྲུ་གུ་སྟེ། ཀུན་མཁྱེན་འཇམ་དབྱངས་བཞད་པས་ཀིརྟི་རིན་པོ་ཆེར་ངོས་འཛིན་གནང་ནས། ཡུལ་ལུང་ཟིག་གི་ཆོས་སྲིད་གཉིས་ཀྱི་མངའ་བདག་ཆགས་ཡོད་པ་དེ་འགྱུར་བ་གཅིག་དང་། གཉིས་ནས་རྒྱལ་བ་རིན་པོ་ཆེས་གསང་བའི་བཀའ་ཡིག་ཕེབས་པ་གི་དགོངས་དོན་བཞིན་ལྷ་སར་ཕེབས་ཏེ། གྲྭ་བ་དཀྱུས་མ་གི་རྣམ་པའི་ཐོག་ནས་གཞུང་ཆེན་ལ་གསན་བསམ་སློབ་གཉེར་གནང་ཡོད་ན་ཡང་། བོད་གཞུང་གིས་གཞུང་འབྲེལ་གྱི་ངོས་ནས་བླ་ཆེན་ཟིག་ཏུ་ངོས་འཛིན་གྱིས། གྲྭ་རྐྱང་དཀྱུས་མའི་སྐུ་ཚེ་ལ་ཡང་བསྐྱར་འགྱུར་བ་སོང་ཡོད་པ་དང་། གསུམ་ནས་1959གི་ལོར་རྒྱ་གར་དུ་ཕེབས་ནས་བོད་ཀྱི་ཆོས་རིག་ལ་སློབ་གཉེར་དང་འབྲེལ། བོད་གཞུང་རང་ལ་ཞབས་ཕྱི་བསྒྲུབས་པ་སོགས་འཁོད་ཡོད་པ་འགྲེལ་བརྗོད་གནང་གི་འདུག་ཝཱ་ར་ཎ་སི་ཐེངས་དང་པོ་སློབ་ཐོན་དེ་ལ་ཨ་མི་རི་ཀ་ནས་གདན་འདྲེན་ཞུས་ཤག་རྡོ་རྗེ་གདན་དེ་ད་སློབ་གྲྭ་ཆེན་མོ་དེ་འདྲའི་གདན་འདྲེན་ཞུས་ཤག་ག་ས་ག་ནས་གདན་འདྲེན་མང་པོ་ཞུས་ཤག་ཡིན་ནའང་རིན་པོ་ཆེ་ད་དེ་འདྲའི་གང་ཡང་མེད། ད་བོད་གཞུང་ད་རང་གི་ཞབས་ཕྱི་ཞུ་ཡ་ཡིན་གསུངས་ནས། དེ་ནས་ཐེངས་དང་པོ་དཔེ་མཛོད་ལ་ཕེབས། དེ་ནས་ཉམས་ཞིབ་ཀྱི་ཕྱག་ལས་གནང་། དེ་ནས་གོང་དུ་ཞུས་པ་ནང་བཞིན་ཐ་མ་ཆོས་དོན་བཀའ་བློན་གྱི་ལ་ཕེབས་པའི་བར་གྱི་སྐུ་ཐག་པ་རིམ་འཛེགས་ཀྱི་སྟེང་ནས། ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་དང་བོད་མི་མང་གི་ཞབས་ཕྱི་ཞུ་བའི་བརྒྱུད་རིམ་དེ། ད་རིམ་པ་གསུམ་པ་ཅིག་རེད། དེ་རྗེས་དེ་ད་རིམ་པ་གསུམ་པ་གི་གནས་སྟངས། ད་རིམ་པ་གསུམ་པོ་འདི་གསུམ་པོ་གནས་སྟངས་དེ་སྡོམ་བརྒྱབ་པས། དེ་ལ་ད་མི་ཚེ་གཅིག་གི་སྐྱེ་བ་གསུམ་མི་རྫོགས་བཞིན། ད་རྣམ་ཐར་ཁོ་རང་ནང་དོན་སྡོམ་རུང་དེ་འདྲའི་ཅིག་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀིརྟི་རིན་པོ་ཆེའི་མཛད་འཕྲིན་སྤྱི་དང་ཁྱད་པར་དུས་རྒྱུན་བོད་བསྟན་སྲིད་ཀྱི་ཆེད་འགན་འཁུར་བཞེས་ཕྱོགས་ལ་ང་ཚོ་ཚང་མས་དྲན་གསོ་བྱེད་དགོས་པ་ཟིག་དང་། རྣམ་ཐར་འདིའི་ཐོག་ནས་བོད་ཀྱི་གནས་བབ་ཆ་ཚང་རྟོགས་ཐུབ་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག་རྣམ་ཐར་འདིའི་ཐོག་ནས་ད་བོད་ཀྱི་གནས་བབ་འདྲ་བོ་ཞིག་ཆ་ཚང་རྟོགས་ཐུབ་ཡ་གཅིག་དང་ནི། དེ་ག་ནང་བཞིན་གྱི་ད་རིན་པོ་ཆེ་སྐུ་སྒེར་གྱི་སེམས་གསུམ་དང་ནི་ཆོས་ཕྱོགས་ཀྱི་མཛད་འཕྲིན་གནང་ཕྱོགས་ཚང་མ་དེ་དེའི་ཐོག་ནས་ཕལ་ཆེར་རྟོགས་ཐུབ་ཡ་འདྲ་བོ་ཞིག་ཆགས་ཀྱི་འདུག་རྣམ་ཐར་གསར་མ་འདིར་འཁོད་པ་གཞིར་བཟུང་ན། ཀིརྟི་རིན་པོ་ཆེ་བློ་བཟང་བསྟན་འཛིན་འཇིགས་མེད་ཡེ་ཤེས་རྒྱ་མཚོ་མཆོག་ནི། སྤྱི་ལོ་1942གི་ལོར་མདོ་སྨད་རྔ་བ་བོད་རིགས་རང་སྐྱོང་ས་ཁུལ་མཛོད་དགེ་རྫོང་ཐེ་བོ་གདོང་སྣེ་ཡུལ་ཚོ་གི་སྟག་མོ་སྒང་དུ་འཁྲུངས་པ་དང་། ཡོངས་གྲགས་མདོ་སྨད་ཀྱི་ས་ཁུལ་སྤྱི་དང་ཁྱད་པར་བོད་གཞུང་དགའ་ལྡན་ཕོ་བྲང་གི་བླ་ཆེན་དུ་བརྩི་སྲོལ་ཡོད་པ་མ་ཟད། བཙན་བྱོལ་དུ་ཕེབས་ནས་དགེ་འདུན་ཆོས་འཕེལ་གྱི་རབ་བྱེད་སོགས་གསུང་རྩོམ་དང་བསླབ་དེབ་ཕྱོགས་བསྒྲིགས་ཀྱི་བརྩམས་ཆོས་མང་པོ་སྤེལ་ཡོད་ཁར། སྔ་རྗེས་སུ་གོང་ས་མཆོག་གི་བཀའ་དགོངས་བཞིན་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་དང་། བཙན་བྱོལ་བོད་གཞུང་གི་ཆོས་དོན་བཀའ་བློན་གྱི་ཐུགས་འགན་སོགས་ཀྱང་བཞེས་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཏོག་དབྱིབས་ནད་གཞི་རྩ་མེད་བཟོ་བའི་ཐབས་ཇུས་མུ་མཐུད་རྒྱུན་འཁྱོངས་བྱས་པ་དེ་ད་ཆ་ལམ་འགྲོ་ཡོང་གི་མེད་ན་ཡང་། རྒྱ་ནག་གཞུང་གི་དཔོན་རིགས་ནས་ཁྱིམ་སྡོད་བཀོད་ཁྱབ་ལྷོད་དུ་གཏོང་རྒྱུའི་རྣམ་པ་གང་ཡང་མེད་པ་དེ་མུར་གནས་ཡོད་པ་དང་། ཕྱི་ཚེས་22ཉིན་གནས་ཚུལ་ཐོན་ཁག་ལ་གཞིགས་ན། ཧྲང་ཧའེ་གྲོང་ཁྱེར་གྱི་དཔོན་རིགས་ནས། ཧྲང་ཧའེ་ནང་དུ་མུ་མཐུད་ནས་ཏོག་དབྱིབས་ཁྱབ་གདལ་འགྲོ་བཞིན་པར་བརྟེན། ཁྱིམ་སྡོད་བཀོད་ཁྱབ་སྔར་བས་དམ་དྲག་ཆེ་རུ་གཏོང་རྒྱུ་ཡིན་ཞེས་བརྗོད་ཡོད་ཅིང་། དམ་དྲག་གི་བྱ་ཐབས་གསར་པ་དེའི་ནང་ཏོག་དབྱིབས་ནད་འབུ་འགོས་པ་ཚོ་ཕྱིར་ཐོན་མི་བཅུག་པའི་ཆེད། ཁང་པའི་སྒོར་བརྡ་ཐོ་གཏོང་མཁན་གྱི་འཕྲུལ་ཆས་བཙུགས་རྒྱུ་སོགས་ཀྱི་འཆར་གཞི་འཛིན་བཞིན་ཡོད་པ་རེད། གཟའ་འཁོར་འདིའི་འགོ་སྟོད་དུ་མི་མང་བརྒྱ་ཕྲག་མང་པོ་བཙན་ཤེད་ཀྱིས་ཁྱིམ་ནས་བཏོན་ནས། ཁོང་ཚོའི་སྡོད་ཁང་གི་ཁང་པ་ཐོག་བརྩེགས་ཅན་རྣམས་ཏོག་དབྱིབས་འགོས་ཁྱབ་སྔོན་འགོག་གི་ཆེད་དུ་གཙང་མ་བཟོ་རུ་བཅུག་ཡོད་པ་རེད། བོད་རིགས་སློབ་མ་བསྟན་འཛིན་རང་གྲོལ་ལགས་ནས་ཕྱི་ལོ་2022ལོའི་འཛམ་གླིང་སྟེང་སྙན་གྲགས་ཆེ་བའི་རྩོམ་པ་པོ་དང་རྟོག་བཟོའི་རི་མོ་བའི་གཟེངས་རྟགས་འབུལ་བཞེས་མཛད་སྒོར་ཞུགས་ཏེ་གསུང་བཤད་གནང་བ་སོགས་ཀྱི་སྐོར་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡ་མངའ་སྡེའི་ལོས་ཨན་ཇེ་ལིས་གྲོང་ཁྱེར་གྱི་སྐད་གྲགས་ཅན་གྱི་ཧོ་ལི་ཝུད་ས་གནས་ཀྱི་ཚོགས་ཁང་ཞིག་ཏུ། ཕྱི་ལོ་2022ལོའི་འཛམ་གླིང་སྟེང་སྙན་གྲགས་ཆེ་བའི་རྩོམ་པ་པོ་དང་རྟོག་བཟོ་རི་མོ་བར་གཟེངས་རྟགས་ཀྱི་རྗེས་སྤྲོད་དགོང་ཚོགས་དེ་བསྡུས་ཡོད་པ་དང་། ནད་ཡམས་ཀྱི་རྐྱེན་ཕྱི་ལོ་2019ལོ་ནས་བཟུང་གོང་ཞུས་གཟེངས་རྟགས་ཐོབ་མཁན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཕྱི་འགྱངས་བྱས་པ་ཁག་ཅིག་ཀྱང་ཐེངས་འདིའི་མཛད་སྒོར་ཞུགས་ནས་བྱ་དགའ་བླངས་ཡོད་པ་རེད། དེ་བཞིན་ཕྱི་ལོ་2022ལོའི་འཛམ་གླིང་སྟེང་སྙན་གྲགས་ཆེ་བའི་ཨེ་ལི་སི་ཊེ་ཊར་ཞེས་པའི་རྟོག་བཟོ་རི་མོ་བའི་གཟེངས་རྟགས་ཐོབ་མཁན་བོད་མི་གཞོན་སྐྱེས་བསྟན་འཛིན་རང་གྲོལ་ལགས་ཀྱིས་གཟེངས་རྟགས་དེ་དང་ལེན་དུས་སུ་ཁོང་ལ་རྒྱབ་སྐྱོར་གནང་མཁན་དགེ་རྒན་དང་སྤུན་མཆེད་ནང་མི་བཅས་ལ་བཀའ་དྲིན་ཆེ་ཞུས་ཏེ་གསུངས་རྒྱུར། I'd like to say, you know, coming from a family where my parents had to leave their home country and not know if they would live to see the next day as refugees, the concept of creating art for a living was foreign to them. But despite that, they have always supported me. ང་རང་ནི་ཕ་མ་སོ་སོའི་ལུང་པ་དང་ཁ་བྲལ་ནས་སང་ཉིན་གསོན་པོ་གནས་མིན་ཤེས་རྟོགས་མེད་པར་གྱུར་བའི་སྐྱབས་བཅོལ་གྱི་ནང་མིའི་རྒྱབ་ལྗོངས་ནས་ཡོང་མཁན་ཞིག་ཡིན་པའི་ཆ་ནས། སྒྱུ་རྩལ་ལ་བརྟེན་ནས་འཚོ་བ་སྐྱེལ་ཐབས་བྱས་པའི་བསམ་བློ་དེ་ནི་ཁོང་ཚོར་དང་ལེན་བྱེད་རྒྱུ་ཁག་པོ་ཞིག་གྱུར་ཡོད་ན་ཡང་། ནམ་རྒྱུན་བཞིན་ང་ལ་རྒྱབ་སྐྱོར་བྱེད་བཞིན་པ་དེར་ངའི་སེམས་གཏིང་ནས་དགའ་སྤྲོ་སྐྱེ་བཞིན་ཡོད་ལ། ད་རེས་ངས་ཁོང་ཚོར་སྤོབས་པ་སྐྱེ་ཐུབ་པ་བྱུང་ཡོད་པས་སེམས་པ་ཧ་ཅང་དགའ་བོ་བྱུང་ཞེས་སོགས་གསུངས་འདུག། བསྟན་འཛིན་རང་གྲོལ་ལགས་ནི་ད་ལོའི་འཛམ་གླིང་སྟེང་སྙན་གྲགས་ཆེ་བའི་ཨེ་ལི་སི་ཊེ་ཊར་ཞེས་པའི་རྟོག་བཟོ་རི་མོ་བའི་གཟེངས་རྟགས་ཐོབ་མཁན། འཛམ་གླིང་ཡུལ་གྲུ་འདྲ་མིན་གྱི་མི་གྲངས་12ཡོད་པའི་གྲས་ཀྱི་ལོ་ན་ཆུང་ཤོས་དེ་རེད། ཡང་ཐེངས་འདིར་ཁོང་གིས་གཟེངས་རྟགས་ཐོབ་པའི་བརྩམས་ཆོས་ནི་རྩོམ་པ་པོ་ལེ་ཛ་ར་སི་བྷི་ལེ་ཁི་ཞུ་བ་ནས་བརྩམས་པའི་Psychic Poker་ཞེས་པ་དེ་ཡིན་ཞིང་། མཛད་སྒོ་གྲུབ་རྗེས་བྱ་དགའ་ཐོབ་མཁན་རྩོམ་པ་པོ་དང་རི་མོ་བ་ཁོང་གཉིས་ཀྱིས་མཚན་རྟགས་བཀོད་ནས་དཔེ་དེབ་འགྲེམས་ཚོང་སྐབས་དགའ་མོས་བྱེད་མཁན་མང་བོ་བྱུང་ཡོད་ལ། ལྷག་པར་དུ་བསྟན་འཛིན་རང་གྲོལ་ལགས་ཀྱི་ཁེངས་སྐྱུང་གི་གཤིས་ཀ་དང་རི་མོའི་སྒྱུ་རྩལ་ལ་མི་མང་བོས་དོ་སྣང་བྱེད་བཞིན་པ། མཛད་སྒོ་དེར་མཉམ་ཞུགས་གནང་མཁན་ཁོང་གི་ཨ་ཁུ་བླ་མ་སྐྱབས་ལགས་ནས་ངོ་སྤྲོད་གནང་བྱུང་། ད་ལྟ་ང་ཚོ་བསྟན་འཛིན་རང་གྲོལ་གྱི་རྟོག་བཟོ་གི་རི་མོ་བྲིས་ནས་ད་འཛམ་གླིང་རང་བཞིན་གྱི་དགའ་རྟགས་ཆེན་པོ་ཟིག་ཐོབ་ནོ་འདི་ཡིན་ན། ད་སྤྱིར་གྱི་ཆ་ནས་སོང་ན་ང་ཚོ་བོད་པ་ཟིག་ག་མཚོན་ན་ལོ་རྒྱུས་ཀྱི་ཟིན་ཐོ་ཅིག་ར། དེ་འཕྲོ་ཡིན་ན་ད་སྟོང་ཆ་ཆེན་པོ་ཟིག་བསྐངས་ཡོད་གི་དུ་བསམ་གི་ཡོད། དེ་མི་ཚད་གི་ད་ད་ཐེངས་གི་མཛད་སྒོ་དེའི་ཐོག་ཞུགས་ནོ་གི་དཔྱད་འདེམས་པ་ར་སྒྱུ་རྩལ་པ་ར་རྩོམ་པ་པོ་དེ་མོ་མང་ང་ཟིག་ཡོད་གི། དེ་ཚང་མ་གི་བསྟན་འཛིན་རང་གྲོལ་ལ་ཅིག་མ་འདྲ་བ་གི་ཅིག་སྡོམ་འདྲ་མོ་ཆེན་པོ་ཟིག་གི་གསུམ་རྒྱག་གོ་གི། དེ་རྒྱུ་མཚན་ཆི་ཟེར་ན་ང་ཚོས་ཁོ་ཚོ་དེབ་འདི། ད་དེབ་འདི་ཉོས་བཏང་ངས་ཁོ་ཚོ་རྩོམ་པ་པོ་མྱི་13ར། རི་མོ་འབྲི་མཁན་གི་དགའ་རྟགས་ཐོབ་མཁན་མྱི་12ཚང་མ་རེ་རེ་བཞིན་དུ་ས་ཡིག་རྒྱག་གི་ཞིག་སོང་རིས་ཐ་ཚོ། ད་མྱི་སྤྱི་ཡོངས་ཀྱི་ཆ་ནས་ཆི་བཤད་གོ་གི་ཟེར་བཏང་ན། བསྟན་འཛིན་རང་གྲོལ་ལོ་ཆུང་ཆུང་ཡིན་ན་ར་ཁོ་གི་རི་མོ་གི་སྒྱུ་རྩལ་དེ་ཧ་ཅང་གི་ད་དམིགས་བསལ་གི་ཁྱད་ཆོས་ཡོད་གི་ཟེར་གཅིག་ཏུ་བཤད་གོ་གི། གཉིས་གི་ལ་ཀའི་བསྟན་འཛིན་རང་གྲོལ་ཡིན་ན་ལོ་ཆུང་ཆུང་ཡིན་ན་སྐད་ཆ་རྡོག་རྡོག་དོན་སྙིང་ཅན་དེ་མོ་བཤད་ཐུབ་གི་ཟེར་ནས། ཨ་ཐར་ཟེར་རྒྱུ་ད་རི་མོ་འབྲི་མཁན་རྒན་པ་ཟིག་ཡོད་གི། དེས་དེ་གི་བཤད་གོ་གི། དེ་མི་ཚད་གི་ད་ཕལ་ཆེར་ཡོངས་རྫོགས་གི་ད་བསྟན་འཛིན་རང་གྲོལ་གི་མི་གཞི་ད་ཧ་ཅང་གི་ལེགས་པོ་རེད་ཟེར་ནས་བཤད་གོ་ནས་མི་ཚད་ཁོ་གིས་ད་ས་ཆ་དེ་ནས་བདུན་ཕྲག་གཅིག་གི་རིང་ང་བསྡད་ནོ་དེའི་རིང་ང་ད་ཧ་ཅང་གི་བག་ཆགས་དེ་མོ་ཟིག་འཇོག་ཐུབ་ནོ་དེ་ད་བོད་པ་ཟིག་གི་ངོས་ནས་ཡིན་ན་ད་གཟི་བརྗིད་ཟིག་རེད་བསམ་གི་ཡོད། དེ་བཞིན་འཛམ་གླིང་སྟེང་སྙན་གྲགས་ཆེ་བའི་རྩོམ་པ་པོ་དང་རྟོག་བཟོ་རི་མོ་བའི་གཟེངས་རྟགས་འདི་ད་བར་ཐེངས་38ཚོགས་པའི་ཁྲོད། བསྟན་འཛིན་རང་གྲོལ་ལགས་ནི་བོད་མི་ཞིག་གར་སྟེགས་འདིར་སླེབས་པ་ཐོག་མ་དེ་ཆགས་ཡོད་པས། ཚོགས་ཞུགས་མི་སྣ་རྣམས་ཀྱིས་ཀྱང་ཁོང་དང་ཕ་མ་གཉིས་ལ་འཚམས་འདྲི་དང་བསྟོད་བསྔགས་བྱེད་མཁན་མང་བོ་བྱུང་བ་སོགས་ཨ་ཕ་གཡང་དྲུང་རྒྱལ་ལགས་ནས་གསུངས་བྱུང་། ད་ལོ་འཛམ་གླིང་རྟོག་བཟོ་རི་མོ་གི་འགྲན་བསྡུར་ཁྲོད་བུ་བསྟན་འཛིན་རང་གྲོལ་ལ་བྱ་དགའ་ཐོབ་པ་དང་། ས་ཆ་སྐད་གྲགས་ཅན་གྱི་ཧོ་ལི་ཝུ་ཌི་གི་ཚོགས་ཁང་ཞིག་གི་ནང་ལ་བོད་མི་ཞིག་སླེབས་ཐུབ་པ་དང་། ད་རུང་དཔྱད་འདེམས་པ་དང་འགོ་ཁྲིད་ཚོས་ཁོ་ལོ་ན་ཆུང་ཤོས་ཡིན་པས་ཧ་ཅང་གདེང་འཇོག་ཆེན་པོ་གནང་ཡོད་པ་སོགས་ལ། ངའི་ཕ་མ་དང་ནང་མི་ཡོངས་ནས་ད་ཐེངས་མི་ཚེ་གང་བོ་དཀའ་ལས་བརྒྱབ་པའི་འབྲས་བུ་ཐོན་སོང་བསམ་པས་ཧ་ཅང་དགའ་སྤྲོ་དང་སྤོབས་པ་ཆེན་པོ་སྐྱེས་ཡོད། བསྟན་འཛིན་རང་གྲོལ་ལགས་ནི་ད་ལྟ་རང་ལོ་18ཙམ་དང་རྒྱ་གར་ནས་སྐྱེས་ཤིང་། ཕ་མ་གཉིས་ནི་ལོ་རབས་90འི་དཀྱིལ་ལ་བོད་མདོ་སྨད་རེབ་གོང་ནས་རྒྱ་གར་ལ་སྐྱབས་བཅོལ་དུ་འབྱོར་བའི་མི་ཚང་ཞིག་དང་། དེའི་རྗེས་ཨ་མི་རི་ཀར་གཞིས་སྤོས་ཏེ། ད་ལྟ་བསྟན་འཛིན་རང་གྲོལ་ལགས་ནས་མེ་རི་ལན་ཌི་མངའ་སྡེའི་མོན་གྷོ་མེ་རི་ས་གནས་སུ་མཐོ་འབྲིང་གི་རི་མོའི་ཆེད་སྦྱོང་འཛིན་གྲྭ་འདོན་བཞིན་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་བོད་ནང་གི་སྒྱུ་རྩལ་བ་ཚེ་དབང་ལྷ་མོ་ལགས་ཀྱིས་བླངས་པའི་གླུ་གཞས་བཀའ་དྲིན་ཞེས་པ་དེ་རྣམ་པ་ཚོའི་སྤྱན་ལམ་དུ་གཟིགས་འབུལ་ཞུས་ཏེ། ལས་རིམ་དེ་རེ་ཞིག་མཇུག་སྡོམ་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།